བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ་ཆབས་ཅིག་ཏུ་ད་ལྟ་རྒྱ་ནག་གི་སྲིད་བློན་ལི་ཆི་ཀ་སུད་སི་ལ་ཕེབས་པའི་དང་སྟབས་བསྟུན་ནས་ཨ་ནི་དེ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ནས་ཁ་སང་སྲིད་བློན་དེ་གནམ་གྲུ་ཐང་ལ་ཕེབས་པའི་སྒང་ལ་ངོ་རྒོལ་གནང་། དེ་འདྲ་ཞིག་གནང་། སྲིད་བློན་ཕེབས་པའི་སྐབས་དང་བསྟུན་ནས་ཨ་ནི་གཙོ་བོ་དེ་ག་རེ་གནང་གི་འདུག་ཟེར་ན། ཨ་ནི་ད་ལྟ་བོད་ནང་གནས་ཚུལ་འདི་ཛ་དྲག་པོ་ཡོད་པ། ཨ་ནི་མི་117་གྱིས་རང་ལུས་མེར་སྲེག་བཏང་བའི་རྒྱུ་རྐྱེན་གཙོ་བོ་དེ་བོད་ནང་གནས་སྟངས་འདི་ཨ་ནི་ཞན་པོ་ཡིན་པ། ཨ་ནི་རྒྱ་ནག་གཞུང་གིས་བོད་མི་ཐོག་འཛིན་པའི་སྲིད་བྱུས་འདི་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་འདུག་དེ་འདྲ་ཡིན་ཙང་ནོར་འཁྲུལ་གྱི་སྲིད་བྱུས་དེ་ཡོ་བསྲང་གནང་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བོད་ཀྱི་གནས་སྟངས་དེ་བཀའ་མོལ་གནང་ནས་རྒྱ་བོད་ཞི་མོལ་ཡོང་ཐབས་ཀྱི་ཐོག་ལ་འབད་བརྩོན་གནང་དགོས་ཀྱི་འདུག་གཙོ་བོ་འབོད་ཚིག་འདི་སྒྲོག་གནང་གི་འདུག་གམ། དེ་ཡིན་ཙང་ཨ་ནི་དེ་རིང་དེ་སུད་སིའི་རྒྱལ་ས་བན་གྱི་ནང་ལ་ཡོད་པའི་ཝར་སར་པ་ལ་ཙི་ཞེས་ས་ཆ་དེ་ཨ་ནི་སུད་སི་བོད་རིགས་མི་མང་གིས་གོ་སྒྲིག་གནང་ནས་དེ་ངོ་རྒོལ་འཁྲུག་པོ་གནང་གི། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་སུད་སི་ད་གའི་འཁྲིས་དེ་སུད་སི་དེ་རེད། གྲོས་ཚོགས་དང་གཞུང་ལས་ཁང་ཨ་མ་དེ་ཡོད་རེད། དེའི་སྒོ་འགྲམ་ལ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱིས་ད་ལྟ་སྔོན་ལ་ཕྱག་ཚོད་12་ཀྱི་གཡས་གཡོན་དེ་བར་ཁོང་ཚོས་ངོ་རྒོལ་གནང་ཡས་ཀྱི་འཆར་གཞི་བཏིང་གནང་སྐབས་ལ་ཨ་ནི་དེ་པུ་ལི་སི་དམ་པོ་ཞེ་དྲག་འདུག་གང་ག་ཁོང་ཚོ་མི་12་མི་ཡོད་པ་དེ་ག་ཆུ་ཚོད་12་སྐབས་དེ་པུ་ལི་སི་གིས་ཕ་གིར་བཀག་ཉར་བྱས་ཤག་ད་དུང་གི་གཞོན་ནུ་ཁོང་ཚོས་ཡང་ཁོང་སྲིད་བློན་དེ་ཕེབས་པའི་སྐབས་དང་བསྟུན་ནས་ངོ་རྒོལ་དེ་འདྲ་ཞིག་གནང་ནས་ཐབས་ཤེས་གནང་གི་འདུག་སྟེ། ད་ག་འདྲ་ཡོང་གི་མིན་ཧ་གོ་གི་མི་འདུག་སྟེ། ཡིན་ནའི་སུད་སི་བོད་རིགས་མི་མང་གིས་ད་ལྟ་ངོ་རྒོལ་གནང་ཡས་དེ་བཀའ་འཁྲོལ་ཡོད་པ་བྱས་གནང་གི་འདུག་དེ་འདྲ་ཡིན་ཙང་ངོ་རྒོལ་དེ་ཞེ་དྲག་གནང་གི་དེ་གཟིགས་རྟོག་གནང་དང་། Menschenrechte! Tibet is burning! Tibet is burning! Tibet is burning! United Nations! United Nations! United Nations! དབྱངས་ཅན་ལགས། ཁྱེད་རང་དེ་རིང་འདིར་རྒྱ་ནག་གི་སྲིད་བློན་སུད་སིར་ཕེབས་པ་དང་སྟབས་བསྟུན་ཏེ་ངོ་རྒོལ་གནང་གར་ཕེབས་འདུག་ཨང་། ཁྱེད་རང་ཕེབས་དགོས་པའི་དམིགས་ཡུལ་གཙོ་བོ་ག་རེ་ཡིན་པས། ང་རང་གི་དམིགས་ཡུལ་གཙོ་བོ་དང་པོ་འདི་གང་ཡིན་ཟེར་ན། ཨ་ནི་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་ལུང་པ་ལ་རང་དབང་མེད་པ་སོང་ཙང་། ད་ང་རང་འདི་ལ་སྐྱབས་བཅོལ་ནང་ལ་བསྡད་ཡོད་པ་སོང་ཙང་། ད་ང་རང་དམིགས་ཡུལ་དང་པོ་གཙོ་བོ་འདི་ནི་ང་རང་བོད་པ་ཅིག་ཡིན། ངེད་ཀྱི་འདི་དེ་ལ་ད་སྐད་འབོད་རྒྱག་ང་རང་ལས་འགན་ཡིན་ཅེས་བྱས་ནས་ང་རང་འདིར་སླེབས་པ་ཡིན། གཉིས་པ་འདི་ནི་དེ་རིང་སུད་སི་གཞུང་ཚབ་ལ་ཨ་ནི་རྒྱ་མིའི་ཕྱི་སྲིད་བློན་ཆེན་ཨ་ནི་ལི་ཕེ་ཅང་ཁོ་རང་ཨ་ནི་དེ་ལ་དམིགས་སུ་སྐད་ཆ་བཤད་པ་ལ་ཕེབས་ཡོད་རེད། འོ་དེ་ཕེབས་དུས་ཙམ་པ་ལ་ནི་ང་ཚོ་ནི་ད་ལྟ་བོད་ནང་ལ་ང་ཚོ་དཔའ་བོ་དཔའ་མོ་བརྒྱ་དང་ཙམ་ཞིག་ནི་ཁོ་རང་ཚོའི་ལུས་སྲོག་མེ་ལ་ཕུལ་ཡོད་རེད། ད་དུང་ང་ཚོ་བོད་ལ་ནི་བོད་མི་ཚོ་ལ་ནི་སོ་སོ་ལུང་པ་ནང་ལ་བསྡད་པའི་རིང་ག་ལ་ནི་སོ་སོ་གི་རང་སོ་སོ་གི་ཆོས་བྱེད་ཀྱི་རང་དབང་ཡོད་མ་རེད། སོ་སོ་ལུང་པ་ནང་ལ་ག་རེ་བྱེད་ཆོག་དེ་ནི་བྱེད་ཀྱི་རང་དབང་མེད་པ་སོང་ཙང་། ང་ཚོ་འདི་ལ་ནི་དེ་རིང་གི་ཉི་མ་ཨ་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཕེབས་པའི་ཉི་མ་དང་སྟབས་བསྟུན་བྱས་ནས་ང་ཚོ་དེ་རིང་འདི་ལ་སྐད་འབོད་རྒྱག་སླེབས་པ་ཡིན། བཀྲ་ཤིས་བདེ་ལེགས། ད་ལྟ་བཀའ་འདྲི་ཞུ་ཡས་དེ་སུད་སི་བོད་རིགས་མི་མང་གི་ཚོགས་གཙོ་གངས་ཤོད་ཚང་བློ་བཟང་ལགས་ལ་བཀའ་འདྲི་ཞུས་ཏེ། དེ་རིང་འདི་ང་རང་ཚོ་ད་རྒྱ་ནག་གི་དེ་སྲིད་བློན་ཕེབས་པ་དང་སྟབས་བསྟུན་ངོ་རྒོལ་ཞིག་གནང་གི་འདུག་ཨང་། ད་ངོ་རྒོལ་གནང་དགོས་ཡ་རྒྱུ་མཚན་ནི་ག་འདྲ་ག་འདྲ་དྲངས་གནང་གི་ཡོད་པས། གཙོ་བོ་ད་ལྟ་སྲིད་བློན་དེ་སུའུ་ཙི་ལན་ལ་ཕེབས་རྒྱུ་དེ་ཨ་ནི་སུའུ་ཙི་ལན་གྱི་གཞུང་དང་རྒྱ་མི་གཞུང་ཨ་ནི་ཅིག་དཔལ་འབྱོར་གྱི་འགྲོ་སྟངས་ཐོག་ལ་ཡིག་ཆ་ཅིག་གཏན་འབེབས་གནང་རྒྱུ་དོན་ལ་དེ་ཕེབས། འདི་ཙམ་དེ་གཙོ་བོ་ང་ཚོ་གི་ཡིག་ཆ་དེ་ལ་ཨ་ནི་ངོ་རྒོལ་བྱེད་རྒྱུ་དོན་ལ་མ་རེད། དེ་གཙོ་བོ་ག་རེ་རེད་ཞུས་པ་ན། ཨ་ནི་ཅིག་ཡིག་ཆ་ད་ཡིག་ཆ་རེད་དེ། དེ་ལས་གལ་ཆེ་ཨ་ནི་ཡིག་ཆ་དེ་མཉམ་པོ་ཨ་ནི་བོད་ནང་ཁུལ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་རྩོད་ལེན་བྱེད་རྒྱུ་དང་། ད་ག་ནང་བཞིན་དེང་སང་སྐུ་ལུས་མེར་སྲེག་གི་117་དེ་ཚོ་ག་རེ་ཐོག་ནས་ཆགས་པ་དེ་གསལ་པོ་འགྲེལ་བཤད་རྒྱག་རྒྱུ་གཅིག་དང་། གཉིས་པ་དེ་ཨ་ནི་ཡིག་ཐོག་ལ་ཕབ་པ་ཡིན་ན་ཨ་ནི་དེ་ཚོང་འབྲེལ་གྱི་དེ་ཡིག་ཆ་དེའི་ནང་ལ་ཡིན་གཅིག་མིན་གཅིག་འགྲོ་བ་མིའི་ཐོབ་ཐང་གི་དོན་ཚན་དེ་བཅུག་དགོས་ཀྱི་ཟེར་ཨུ་ཚུགས་རྒྱག་རྒྱུ་དང་སྙན་ཞུ་ཕུལ་རྒྱུ་དེ་འདི་རེད། དེ་འདྲ་ཡིན་ཙང་ད་ལྟ་སྲིད་བློན་ཕེབས་པ་དང་ཆབས་ཅིག་ཏུ་ང་རང་ཚོས་གསར་འགོད་གསལ་བསྒྲགས་ཅིག་གནང་འདུག་གསར་འགོད་གསལ་བསྒྲགས་དེའི་ནང་གཙོ་བོ་དོན་ཚན་ག་རེ་འཁོད་ཡོད་པས། གསར་འགོད་དེའི་ནང་ལ་གཙོ་བོ་ད་ལྟ་ང་ཚོ་གི་ངོ་རྒོལ་བྱེད་རྒྱུ་དེ་དངོས་གནས་བྱས་ན་ས་ཆ་ཁོང་ཚོ་གི་གཞུང་གི་ཁང་པའི་གི་མདུན་ལ་ས་ཆ་ཅིག་འབོད་སྐུལ་ཞུས་རེད། འདི་རག་ཡོད་མ་རེད། ང་ཚོ་ས་ཆ་གཞན་པ་ཅིག་ལ་རག་རེད། འདི་ང་ཚོ་བློ་ཕམ་ཡོད་ཅིག་ཀྱང་རེད། གཉིས་པ་དེ་ཨ་ནི་ཚོང་འབྲེལ་དེ་ལ་ངོ་རྒོལ་མེད། ད་དུང་ཡིན་ན་ཚོང་འབྲེལ་གནང་ཡིན་ན་ཨ་ནི་ང་ཚོ་གི་བོད་པའི་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དེང་སང་སྐུ་ལུས་མེར་སྲེག་གི་དཀའ་ངལ་དེའི་ཐོག་ལ་དེ་མེད་པ་བཟོ་རྒྱུ་ལ་རྒྱ་མིའི་གཞུང་དང་ཨ་ནི་སུད་གཞུང་གཉིས་ཆར་གྱི་ཐོག་ནས་ཡིག་ཐོག་ལ་ཕབ་དགོས་ཀྱི་ཡོད། འདི་ཞུས་ཡོད་རེད། ད་དེ་འདྲ་ཡིན་ཙང་ད་ལྟ་ང་ཚོ་གསུང་ཡས་བྱས་ན་དེ་རེད་འདུག་ཨང་། ད་རྒྱ་ནག་སྲིད་བློན་ཆིབས་བསྒྱུར་གནང་ཡས་ དུས་ཚོད་འདི་དང་བསྟུན་ནས་སུད་སི་དང་རྒྱ་ནག་གཞུང་ཚོང་འབྲེལ་ཆིངས་ཡིག་བཞག་གནང་ཡ་རེད་འདུག་ཨང་། ཆིངས་ཡིག་འདི་ནང་དེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་གནས་སྟངས་དེ་འཁོད་པ་ཅིག་གནང་རོགས་གནང་ཟེར་འདི་གསུང་གི་ཡོད་རེད་པས། འོ་འདི་སྟེང་འདི་ཏན་ཏན་འདི་རང་རེད། ཨ་ནི་ཁོ་ཅིག་གི་ཚོང་འབྲེལ་འབྲེལ་བ་དེ་ལ་ང་ཚོ་གི་དམིགས་བསལ་ཅིག་ངོ་རྒོལ་བྱེད་རྒྱུ་ཟེར་ཡོད་མ་རེད་དེ། ད་དུང་ཡིན་ན་ཚོང་འབྲེལ་གནང་ཡིན་ན་དང་པོ་གཙོ་བོ་བོད་ནང་ཁུལ་ཡིན་ན་འགྲོ་བ་མིའི་ཐོབ་ཐང་དེ་དང་ནི་ད་ག་ནང་བཞིན་བོད་པ་ཚོ་རྒྱ་མི་དང་ཐོབ་ཐང་གཅིག་པ་དགོས་འདུག་འདི་གསལ་པོ་ཡིན་གཅིག་མིན་གཅིག་ཡིག་ཐོག་ལ་ཕབ་དགོས་ཀྱི་ཡོད། འདི་ཞུ་གི་ཡོད། ད་དེ་འདྲའི་ད་ལྟ་ཞུས་ཙང་གཙོ་བོ་དངོས་ཡོད་ཀྱི་ད་ལྟ་ང་རང་ཚོའི་རེ་འདུན་གནང་གི་ཡོད་རེད། དོན་དག་དངོས་སྒང་ལ་ད་ལྟ་གསུང་ཡས་དེ་འདྲ་ཅིག་ལག་ལེན་བསྟར་ཐུབ་ཀྱི་རེད་པས། ད་བསྟར་ཐུབ་མ་ཐུབ་དེ་འདྲའི་མ་དེ་བཀའ་མོལ་མ་རེད། གཙོ་བོ་ང་རང་ཚོ་གི་འབོད་སྐུལ་ཞུ་རྒྱུ་དེ་ང་རང་ཚོ་ལས་འགན་ཅིག་རེད། ཨ་ནི་གཉིས་པ་དེ་བདུན་ཕྲག་གཅིག་ཙམ་དཔེ་བཞག་ན་སུད་སི་ནང་ཁུལ་ཡིན་ན་གསར་འགོད་བརྒྱུད་ལམ་ཐོག་ནས་ད་ལྟ་ཅིག་སྣ་ཚོགས་ནས་ཐང་ད་མི་ཁོང་ཚོ་གི་ཅིག་ཚགས་པར་ཁག་10་15་གི་ད་ལྟ་འདི་ལ་དོ་སྣང་གནང་ནས་གསལ་བསྒྲགས་ཡག་པོ་ཞིག་གནང་འདུག་དེ་ཙང་ང་རང་ཚོ་གི་གོ་སྐབས་ཟིན་དང་ང་ཚོ་སྙན་ཞུ་ཕུལ་རྒྱུ་དེ་ད་ལྟ་དོན་དག་འགྲུབ་རེད་བསམ་གྱི་འདུག་ད་ལྟ་ད་མི་མང་ཚོགས་གཙོ་དེ་རིང་དེ་ངོ་རྒོལ་གནང་དེ་ལ་གསུང་བཤད་གནང་དགོས་རེད། དེ་ངོ་རྒོལ་གནང་མཁན་ཚོས་སྣེ་ཁྲིད་གནང་དགོས་རེད། དུས་ཚོད་ཞེ་དྲག་གི་དཀོན་པོ་རེད། དེ་འདྲ་ཞིག་ལ་བཅར་འདྲི་གི་གོ་སྐབས་གནང་བ་དེ་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་གནང་། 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 ད་ལྟ་བཀའ་འདྲི་ཞུ་ཡས་དེ་བསོད་ནམས་ལྷ་མཛེས་ལགས། ཁྱེད་རང་ད་ལྟ་ཕྱག་ལ་རང་ལུས་མེར་སྲེག་བཏང་མཁན་མི་117་གི་སྐུ་པར་བསྣམས་ནས་ཁྱེད་རང་ད་ལྟ་འདིར་ཕེབས་འདུག་ཨང་། ད་ཕེབས་དགོས་ཡ་དམིགས་ཡུལ་གཙོ་བོ་ག་རེ་ཡིན་པས། ད་དེ་རིང་ང་ཚོ་འདི་ལ་སྐད་འབོད་འདི་སླེབས་དགོས་རྒྱུ་མཚན་གཙོ་བོ་འདི་ག་རེ་ཡིན་ལབ་ན། ད་ལྟ་རྒྱ་མིའི་སྲིད་བློན་ལི་ཅི་ཁང་ཁོ་ད་ལྟ་དེ་རིང་སུད་སི་ལ་ཕེབས་སླེབས་ཡོད་རེད། ཨ་ནི་ཁོ་སུད་སི་ལ་སླེབས་ཡོད་དུས་ཙམ་པ་ཨ་ནི་ང་རང་ཚོ་གི་ཁོ་རང་རང་གི་མདུན་ལ་ཡང་ངོ་རྒོལ་བྱེད་ཀྱི་གོ་སྐབས་འདི་རག་ཡོད་མ་རེད། ཡིན་ནའི་གོ་སྐབས་འདི་རག་མེད་ན་ཡང་ང་རང་ཚོ་གི་འདི་བོད་མི་མང་ཚང་མ་གི་སེམས་གཏིང་ནས་ང་རང་ཚོས་ཁོ་ལ་ད་ག་རེ་གི་གོ་རྟོགས་སྤེལ་གྱི་འདི་ཐབས་ཤེས་བྱེད་ཡོད་ལབ་ན། བོད་འདི་རང་བཙན་གཙང་མ་ཞིག་ཡིན་པ་དང་ཨ་ནི་བོད་འདི་རྒྱ་མི་གི་ཆ་ཤས་འདི་མིན་པ་བྱས། འདི་མིན་པ་དང་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་འདི་མེད་པ་དང་ཨ་ནི་འདི་མེད་ཙང་བོད་མི་འདི་ཚོ་བྱེད་ཐབས་མེད་ནས་ཨ་ནི་ད་ལྟ་མི་རིགས་117་ཟེར་མེ་སྲེག་བཏང་ཡོད་རེད། ཨ་ནི་འོ་འདི་བཏང་ཡོད་པ་དང་ཨ་ནི་ང་རང་ཚོས་ད་རང་བཙན་འདི་ཚུར་ད་ང་རང་ཚོ་རང་ལ་ཚུར་དགོས་ཡོད། འོ་འདི་ད་ཁོ་རང་ལ་གོ་བ་འདི་བཏང་ཡིན། ཨ་ནི་ད་ང་རང་ཚོ་གི་ད་ལན་འདི་ཁོ་རང་རང་གི་ཕར་ལ་འདི་ཁ་ཐུག་ཕར་འབྱོར་ཡོད། ཨ་ནི་རེ་བ་ཐབས་ཤེས་ཅིག་བྱེད་ཀྱི་ཡོད། སུད་སི་རྒྱལ་ས་བན་གྱི་ཝ་སན་ཧའུ་སི་པ་ལ་སི་ཟེར་མཁན་ས་ཆ་དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། སྤྱིར་བཏང་ང་ཚོ་ག་རེ་དགོས་ཡོད་ཟེར་ན། ཁོ་རང་ཚོ་བོད་ལ་ཡ་ང་ཚོ་ལ་ཡ་མི་རིགས་འདྲ་མཉམ། ཨ་ནི་སྤྱིར་བཏང་ཨིན་འདྲ་ཟེར་ནས་ང་རང་ཚོའི་གི་སྐད་སོ་སོ་ག་རེ་ཡིན་ནས་ཆོས་དང་སྐད་ཀྱི་རང་དབང་མེད་ཙང་འདིས་ང་ཚོ་དེ་ལ་ཡ་འཛོམས་པ་ཡིན། དེ་རིང་དེ་ལ་ཡ་ང་ཚོ་ཡུལ་སྡེ།